I don't ever slow up, no, I don't take shit. I got no love for the fakeness. If you wanna play tough and wanna hate this, I'll always show up. I don't ever slow up, no, I don't take shit. I got no love for the fakeness. If you wanna play tough and wanna hate this, I'll always show up and make a statement. I don't ever slow up, no, I don't take shit. I got no love for the fakeness. If you wanna play tough and wanna hate this, I'll always show up and make a statement. Everything I do. ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ག་པར་འགྲོ་གི་རེད་ལབ་ན། ད་དེ་རིང་ང་ཚོ་སྤེན་པ་གསུམ་པ་རེད། གུང་སེང་ད་མ་རེད། ཡིན་ནའི་ད་ང་ཚོ་གི་སྨན་རྩིས་ཁང་གི་ནི་ག་རེ་གླིང་ག་རེད་ར། པིག་ནིག་རེད། ད་ང་ཚོ་པིག་ནིག་རེད། ཨ་ནི་ང་ཚོ་དེ་རིང་ག་པར་འགྲོ་རེད་ལབ་ན་མེན་ཇར་འགྲོ་རེད། དེ་རིང་གཟའ་པ་སངས་ང་ཚོ་མེན་ཇར་ཐོན་གྱི་ར། ང་ཚོ་བུ་ཁ་ཤས་གཅིག་པོ་འགྲོ་རེད། བུ་ཚང་མ་འགྲོ་རེད། ཁ་ན་བུ་ང་ཚོ་ད་བ་ལ་གུར་སྤོ་ར། གུར་ཚོ་གཅིག་ས་ཆ་འདམ་དུ་བཞིན་ཡོད། བ་ལ་གུར་སྤོ་བཞིན་འགྲོ་རེད། ཨ་ནི་བུ་མོ་དང་རྒན་ལགས་ད་རྒན་ལགས་ཁ་ཤས་ཨ་ནི་སང་ཉིན་སླེབས་ཀྱི་རེད། ད་གཟའ་རིམ་པ་ཞོགས་པ་གཟའ་རིམ་པ་ཞོགས་པ་སླེབས། གཟའ་རིམ་པ་དགོང་དག་བསྡད། གཟའ་ཉི་མ་དགོང་དག་ཚུར་ལོག་སླེབས་རེད། དེ་རིང་ང་ཚོ་པིག་ནིག་ཨིན་དུ་ཆ་སྡོད་རེད། ཨ་ནི་ཁྱོད་རང་ཚོ་སྟོན་འོ་ར། པིག་ནིག་ལ་ག་རེ་ག་རེ་བྱེད་ཡོད་མེད། ང་ཚོ་ད་ཨིན་དུ་ད་ག་རེ་ཀོ་ལེཇ་གི་པིག་ནིག་དུ་རེད་ཡ། ལོ་གཅིག་ཐེངས་མ་གཅིག་མ་ཤོད་མ་ར། ཨ་ནི་ད་ང་ཚོ་འགྲོ་རེད། ཚང་མ་སྟོན་ནས་ཞུ་ཡ་ཡ། ཨ་ནི་ང་ཚོའི་ཡུ་ཊུབ་པར་ཐུ་ཐུ་ལགས། Yes sir. ཡ་ཇུས་ཀོ་ངས་ཁྱོད་ཀྱོ། Hello. སེམས་ནང་ལ་ཡོད་པའི་སྐད་ཆ་ཚང་མ་སེམས་ལ་ཉར་ནས་དེ། ངས་ཁྱེད་ལ་རེ་བ་བྱས་ནས་དེ། ཆང་སིབ་སིབ་དཀྱིལ་ལ་ཁུག་ནས་དེ། ཐེངས་མ་དང་པོ་མཐོང་ནས་ཐག་པ་སོང་། ངའི་སེམས་འདི་ཁྱེད་ལ་ཤོར་ནས་དེ། ས་ཆ་གང་ས་ཕྱིན་པ་ཡིན་ན་ཡང་། ཁྱེད་རང་འདྲ་བ་ལྷ་སའི་ཁྲོམ་ལ་མེད། ག་དུས་ཁྱེད་རང་མཐོང་བའི་དུས། ག་དུས་ཁྱེད་དང་འཕྲད་པའི་དུས། སེམས་ནང་གི་སྐད་ཆ་ཚང་མ་ཁ་ནས་ཤོར་རེ། ཚང་མ་འབྱོར་འདུག་དེ། དེ་ཁོ་རང་གི་པེག་ཊིས་རུ་ཡོད་སང་ཉིན་ཞིག་མེད་ཤེས། ཨ་མ་མ་ཐབས་ཀྱི། ཨ་མ་མ་གཅིག་ལ་གཅིག་ཡག་འདུག་གི། བོ་ལི་བོལ་ཚོ་ཡག་པོ་ཞིག་འདུག་ཅི། ཁོ་རང་རེད་ད་ང་ཚོ་ཡོད་ན་མེད་ན་འདུག་ཉོབ་ས་མ་རེད། གང་ཉོབ་ས་མ་རེད་ཁྱོད་རང་། མགོན་པོ་ལགས། རབ་རྒྱས་ལགས། དཔལ་ལྡན་ལགས། སྤེན་པ་ལགས། अब बिखरे तेरी जुल्फों से आंखें तेरी दीवाना दिल तू जगाना दिल नू दारू मेरी अंदर आ गई बोले लोगों बस याद नू। Another life to admit that I was wrong. Oh baby, you should go and love. Show you off. I don't wanna show you off. What you got? I'm coming for you. I'm coming for you. Dunking, dunking, dunking. ཉི་མ་ཉི་མ་ཚུར་ལ་ཕེབས་ཤོག་ལུང་པ་ལུང་པ་ཕར་ལ་ཕེབས་དང་། ཁ་ཤས་ནི་ས་ཡ་མེད་པ་ཞིག་འགྲོ་གིན། ཁ་ཤས་ནི་ཐོག་ལ་རྐྱང་རྐྱང་རྐྱང་འགྲོ་གིན། ཁ་ཤས་ནི་ཐོག་ཡ་མེད་པ་ཞིག་འགྲོ་གིན། ཁ་ཤས་ནི། ང་ཕྱུག་པོ་ཆགས་ས་རེད། ཕྱུག་པོ་ཆགས་ས་རེད། ང་ཕྱུག་པོ་ཆགས་ས་རེད། ཕྱུག་པོ་ཆགས་ས་རེད། ང་ཕྱུག་པོ་ཆགས་ས་རེད། ཕྱུག་པོ་ཆགས་ས་རེད། ང་། Okay, this song is dedicated to Tarke. That guy. Hey! Tarke fan, Tarke fan. Let's go. कैसे कहूँ तुमसे कि तुम मेरे लिए क्या। Tendula, oh Tendula, oh. དུས་ལ། ཨོ་བསྟན་དུས་ལ། ད་འདི་ག་ས་ལ་བསམ་བློ་ཅིག་བཏང་དང་། ཡིག་ལས་ཚེ་ཚེ་དང་བུ་མོ་ལ། ཨོ་བསྟན་དུས་ལ། འཇམ་ཤོག་ད་འཇམ་ཤོག་མ་ལ་ཁ་ལེ། མ་ལ། ཅིག་ལ་ཟུམ་ཞིག་ཐབས་ཀྱི། ཧེ་ལོ། ཧ་ལ་མི་པ་ག་ཞེ་དང་དེ་ལ་གོང་དེ་དང་། ཇུས་དེ། ཨོ་དེ་རིང་ང་ཚོ་བུ་ལེ་སྦྱངས་དེ། དེ་རིང་ངས་བུ་ལེ་སྦྱངས་ཡ་ཞིག་ད་ཐེངས་གཉིས་པ་དེ་རེད། ཐེངས་མ་དང་པོ་དེ་དགེ་ལགས་ལགས་པ་སྦྱངས་པ། ཐེངས་མ་གཉིས་པ་དེ་རེད། ད་དེ་ངས་བུ་ལེ་དེ་ད་ལྟ་རང་ཉོས་ས་རེད། དེ་བུ་ལེ་དེ་སྤེན་པ་ཞིག་རེད། ཁོ་ཡིན་གྱི་ང་ཡ་ཟེར་ར། ད་ང་ཐེངས་མ་གཉིས་བཏང་བ་ཀོ་རེ་ཞིག་རྒྱག་པ། ད་བུ་ལེ་ད་ཨོ་མགྱོགས་པོ་ཤེས་འདུག་ད་སྦག་སྦག་སྐུ་རེ་ཤེས་གོ་ར། སྦག་སྦག་ཤེས་ཨོ་མགྱོགས་པོ་ཤེས་འདུག་ད་ཨང་སྟོན་གོ་ར། ད་ཕར་ནུ་སུ་སུ། བཟང་པོ་ད་དེ་ལ། ཤུ་སེང་ཁྱོད་ཁྱོད་ཁྱོད་བཟང་པོ་ཁྱོད་ཁྱོད་སེང་ཡོད་ད། ཁྱོད་ཡང་ལ་དེ་ཁ་བོ་ཁྱོད་ཟེར། ཝེ། ཨོ་ཁྱོད་འགྲོ་གི་བྱ་དང་། ཡ། ཨོ་འགྲོ་གི་འདུག་ང་ཚོ་ནི་ནོར་སྐྱིད་ལགས། ཨོ་ད་དེ་རབ་རྒྱས་ཞིག་ང་མི་མང་འགའ་ཞིག་གིས་རབ་རྒྱས་དེ་དོ་ཐབས་རྒྱས་དོ་ད་ང་ཚོ་ཉལ་རེད། སི་ལིང་བེག་དེ་དོ། ཇེ་མོ་ཁོ་ཙམ་ལྷག་ཞེ་དོ་ཏང་སྐད་དེ་ཞེ་དོ་ཏང་གཉིས་པོ་ས་གཉིས་པོ་ལེ། དེ་རབ་རྒྱས་སི་ལིང་བེག་དེ་དོ་ཐབས་རྒྱས་དེ་ང་འཛུལ་ར། ང་དེ་ནང་འཛུལ་ར་བཱས། དེ་རིང་ང་ཚོ་ཁུར་བུ་མེ་ཁ་རེ་ཅི་ཆུ་ཆེ་ཟེར་ལས་ཀ་དོ་ཞིག་ཤིང་ཕ་དོ་རྩེད་མོ་དོ་རྩེ་ཤར་ཆུ་ཆེ་ཟེར། ངོ་ཞིག་ཆུ་ཆེ་ནང་ངུ་ཆེ་ན་ཁུར་བུ་ཉོབ་ཞོ། ལོ་དེ་དགོང་དག་ཇེ་ནེ་རེ་ཊར་སེ་ཤོག་རེད། ང་ཚོ་དེ་ཁུར་ཆེ་ན་ཉག་སམ་སོ། ཁོང་ཚོ་ཕ་སེ་དེ་ཕྱི་ལོགས་དེ་ལ་བསྡད་དེ་ཤག་ཕྱི་ལོགས་ལ། All right. སེང་ཞོགས་པ་སྟོན་འོ། ཡང་མ་དང་ཡིན་ན་ཉི་བ་དེ་བཟང་པོ་འདུག་ཞོགས་པ་སྔ་པོ་ལངས་སོ་སྤྲོ་ལེན་པ། དེ་ཤུགས་ལངས་ཤིག་ང་ཚོ་གཞན་པ་ཚང་མ་ལངས་ཚར་ཤག་རབ་རྒྱས་ང་ཚོ་རབ་རྒྱས་རབ་རྒྱས་ཕ་མ་རེད། ཨོ་ཚང་མ་དེ་ག་ཞིག་དང་འོ། འདི་རེད། Weather is good, weather is weathering. གནམ་གཤིས་བཟང་། སོ་སྤྲོ་ལེན་པ་ཡིན་ཕྱི་ལ་ཕ་ལ་ཡུ་བ་དེ་ཤུ་ཚོ་བོ་དོ་ཞིག་དེ་གི་ནང་སུམ་ལེན་པ་རེད། ཁོ་ཤུ་དུང་ནས་ཞིག་ཁྱི་དེ། ཁྱེད་ལ་ཁུངས་ནི་དེ་ཆང་སིབ་སིབ་ཁྱེད་ལ་ཁུངས་ནི་དེ་ཁྱེད་སི། ཨོ་ཞོགས་པ་པུ་རི། གོ་གོ་སོན་དེ། མ་སུ་རི་པུ་ཡ་རེད་ལེ་གོ་གོ་སོན་ཡ་ལ། གོ་གོ་འོར་འདྲ་རེད་མ་འདྲ་ད། གོ་གོ་འོར་འདྲ་རེད་དེ་ད་བ་རུ། མ་སུ་རི་པུ་ཞིག་བ་ད་ནེག་སི་ཊིམ་དེ། ལོ་ར་ལོ་ལེ་ཞ་ལ་ཚང་མོ་གུ་སྙན་གྲགས་ལ་སྙན་གྲགས་དང་སྙན་གྲགས་ལ་གྲབས་ལེན་ཅི་རེད་འདུག་ཨ་ཁུ་ཙི་ཙི་ཉའོ་དེ་ཏི་སི་ཐ་གི། དེ་རིང་གི་པུ་རི་སུ་ཡིན་དང་ང་རང་དོ་ཡིན་ས་རེད་མིན། ཡང་པར་ཡིན་ནི་ཧ་ཧ་མ་སུ་རེད་ཟེར། པུ་རི་ཆོ་བཏང་ནས་དེ་ཡིན་ནི་ཁ་ཤས་ཡོད། དེ་རིང་གི་གསོལ་ཇ་དང་ཞོགས་ཇའི་སྦྱིན་བདག་བསྟན་འཛིན་བསོད་ནམས་ལགས། ཉེ་འདྲ་བ་ལེར་དུ་འདི་ད། ཤ་གི་ཁ་ལོ་འདི་ཡང་། ཏང་ཡོད་དེ། ཆ་ལུགས་ར། ཇིམ་བོའི་རེད་ཤེས། ཇིམ་བོའི་རེད་ཆ་ལུགས་ར། ཆ་ལུགས་མོ། སེ་བེ། ཅའི། པུ་རི། ཆོ་ལེ། མ་ཅི་ལ་ནང་ཡ། མ་དེ་རྡོག་རྡོག་ཤ་ཞིག་ཡོད། ད་ལྟ་ར། ནང་གོ་མ་འོ། སྟོན་པ་བླ་མེད་སངས་རྒྱས་རིན་པོ། སྐྱོབ་པ་བླ་མེད་དམ་ཅན་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། སོ་སོ་སོ་སོ། ད་ཆུ་རྒྱག་ལེ་ཡོ། འདི་ང་ཚོ་གི་ཡོ་ག་གི་ད་ཁ་ལོར། གཟའ་པ་སངས་ཡོ་ག་ལམ་ཡིན་རེད་ང་ཚོ། ཨ་ནི་ཡོ་ག་པོ་སི་གཉིས་པ། ཨེ་པོ་སི་གཞན་པ་པོ་སི་གཞན་པ་ཁ། ཀེ་མི་མ་ར་ཀེ་མི། འདི་འཛིན་མ་བས་འདི་འཛིན་མ། གཅིག་གཉིས་གསུམ། རེད་རེད་རེད་རེད། Let's go. Let's go. མ་རྒྱག་མ་རྒྱག་ང་མ་མ་ཤ། ཚང་མ་གཏོར་གཏོར་ལ་མ་ཤི་གཏོར་ལ་མ་ཤི་གཏོར། मत कर बेटा, मत कर। ये देखो क्या। ཨོ་ད་ཚང་མ་ཆུ་རྒྱག་ས་རེད། ད་ཉུང་ཁ་ལག་ཟ་འགྲོ་རེད། ཡ་ད་དེ་ནི་ལྟ་གི་ཇོ་བོ་རིན་པོ། ཇོ་བོ་རིན་པོ། རའི་ཏ་བི་རི་ཡ་ནི། ཅི་ཀན་བི་རི་ཡ་ནི། ཡ་ད་དེ་སྟེ། དེ། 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 དེ་འགྲོ་ཨ་ནི་ན་རེ་ལུང་ལེ་མ་ང་ཚོ་དེ་ར་གི་མཆོད་རྟེན། བྲོ་བ་དེ་སུ། ཆུང་ཆུང་དུ་ཞིག་ཆུང་ཆུང་དུ་ཞིག་དེ་གི་ན་རེ་ཁ་རེ། སྦག་སྦག་འདི་དང་ལེན་པ་ཧའི་བུ་ས། སྦག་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 ཁོ་རང་འདི་རེད་གི། བསོད་ནམས་ལ་དང་། སྦག་སྦག་སྙོམས་པར་རེད་རང་། འགྲམ་དེ་ན་མེན་ཆ་དེ་བ་ར་ན་རེད། ད་ཆར་པ་བཏང་རོགས་འདུག་ཤོར་འགྲོ་དུས་གུར་ཚང་གང་བྱ་ཤོད་ང་ཚོ། རྐང་པ་ཤུགས་དབང་དུ་རྐང་པ་གོམ་པ་རྒྱག་ཐུབ་མི་འདུག་ཆར་པ་རྒྱག་དགོས་ཟེར་ཐོབ་དཀའ་ལ། ཆར་པ་སིབ་སིབ་རེད་ཤག་ཤུགས་ཆེན་པོ་རྒྱག་ཐང་དུ་འབྱོར་སོང་གོ་ན། གུར་ཚང་མ་ལེན་མ་ལེན་ཤག་དེ། ཆར་པ་མགོ་སྐོར་ན་བཅུག་འདུག་ཞེས་ད་གུར་ནང་འཛུལ་འདི་ཡོད། ཐོབ་དཀའ་ཆར་པ་རྒྱག་ཚར་ཆུ་རྒྱག་འགྲོ་ར་བ་མགོ་ཡོད། ད་དེ་སོ། ང་ཚོ་གུར་སྒང་ལ་ཕ་རེ་ཆར་རྒྱབ་ཏུ་སྐྱོང་མ་ཉིན་གུང་སྒང་ལ་ཅིག་སྐྱོང་ན་ཚ་བ་ཚ་བ་འདུག་ད་ཁྱེད་ཕྱི་རོལ་ཐོན་ནས་ད་མི་ཙི་མ་ཙི་མ་ཞིག་རེད་ཤག་ད། ཨོ་དེ་ད་ཆར་གྱི་མ་ཙི་རེད་ཤག་ནི་ཕ་རེ་ནང་སི་ཡིན་ན་ཁ་ཡིན་ན་རེད། ཨོའི་ཆུ་གོ་འདུག་ཆུ་གང་འདྲ་གི་དེ། ན་དེ་དེ་ཡ། ཨོའི་ཕ་རེ་ཨོ་ཤེས་མེད། ཁ་ཅི་རེད་ཤག་ཧུ་གོ་འདུག་ཤག་སོ་སེ་ར་རྒྱ་སོ་ཡ་ད་ཉ་སོ་སེ་ར་གི་དེ་རིང་གོ་ད་ཐེ་སེ་སྟན། ཨོ་ཆེ་སོ་ཆེ་དེ་སེ་ར་རྒྱབ་རྒྱ་མེ་ར་ཤི་སོ་དེ་གནམ་གཤིས་ཆོ་རིན་པོ། ལྕགས་རེད། ང་ཧོ་ཊེལ་གྱི་འོ་ལ་ཆ་ལ་ཉི་མ་གཅིག་ག་ཚོད་རེད། ཀུན་བཟང་ཀོ་ལེཇ་གི་བུ་མོ་རྣམ་པ་གཞས་འཁྲབ་བསྡད་ཤག་ཨང་རྒས་ལགས། ནི་པིང་གྱོན་མཁན་ཞྭ་མོ་གྱོན་མཁན་དེ་སུ་ཡིན་ན་ངོ་ཤེས་མི་འདུག་ཆར་པ་ཡོད་དེ་ཞིག་དེ། གོ་ས་ཚོ་ཝོ་ལི་བོལ་རྩེ་དེ་ཞིག་ང་རྩེ་མི་འདུག་རྐང་པ་དང་། ཆུ་དབང་ཨ་ར་གི། ཆུ་དབང་གི་འདུག་ཆེ། འདི་རེད། སྒོར་གཞས། ཚང་མ་ལའིན་རིང་བསྡད་ཤག་ཞལ་ལག་པ་སངས་ཤག་ཝེ་ཝེ་ཝེ་གབ་ད། ཉ་ཤིང་ཚ་རུ་ཕུན་དུ་ཕུ་ས་བཏང་དུ། ཕུ་ས་བཏང་དུ། ད་ངས་ད་ཡིན་གྱི་ཀརྨ་ཚང་ད་ལྟ་ཤིང་རྒྱག་དེ། ཨོ། ད་ཤིང་ཁིང་ལས་དེ་ད་འདྲི་བར་ད། མི་གཉིས་ཤིང་ལས། མོག་མོག་ཟ་ཡིན་དང་། མོག་མོག་ཟ་ཡིན་ཆེད་དུ་ད་དུང་། ཨོ། མོག་མོག་ཟ་ཡིན་མི་འདུག་ཨ། ཨོ་ནི་ཅན། ཀུན་བཟང་རེད་མོག་མོག་ཟ་ཡིན་ཞིག་ཨོ་ཟེར་གི་ཏང་ཟེར་རེད། ལི་མི་དོ་དོ་ལོ་ལི་མི་དོ་དོ། ཨ་མོ། ཨ་མོ། ང་ལ། ད་བུ་ཆ་ས་ས་མོག་མོག་ཆུ་ས་ས། རེད་ཤག་དེ། ཁོ་རང་རེད། ཁོ་རང་རེད། རེད་ཤག་རེད་ཤག་སའིཌ་ལ་ང་ཚོ། ད་ཤིང་ཏུས་ཏུས་མི་ཌི་ཡམ་ལ། Breakfast. གཉིས་ལུས་ཤིང་། རྗེས་ལ་སྤུ་ཕྲུག་ཟེར་དེ། དོ་ཤིང་ཤིང་ཁེ་ཤི་ཁེ་ད། ཤིང་མེ། Yeah. They are, we are going. Where we are going? Today we are going. Grooming, yeah. No, yeah, tamo ki. Today we are grooming. We are going today. We are going for swimming. Yes, okay. Why we are going for swimming? Because we have played football and it's too sweaty now. So me, Dorje and Ninda, we are going for swimming. Yes. It's How was your feeling? How was your feeling for the picnic? The 3 days. Picnic, we gave 350 rupees. It was totally worth it. Yes. 300 for swimming and 50 rupees for Mr. Thudup. To speak in English. So today is our second day of picnic. So we are Okay, going yes. to washing our Body. Yes. Body. Okay. Washing our How was your stay at the Menja for 3 days? How was your picnic? It was very fantastic. The last night was Mind blowing. Mind blowing. Okay. How was yours? Mine was superb. I enjoyed my fullest. Okay. Yes. Yeah, I also enjoyed fullest. This is my Okay. first experience. First experience, yes. I think it's my second because I came here last year with the senior students. Okay. Okay, that's all. Okay. And we will show you there at swimming pool. Okay. Take the ground. ང་ཆུ་ག་ས་དེ་རེད། ད་ངོ་སྟག་ལེན་པ་ཆུ་ཡག་པོ་འདུག་ཞིག་འདུག་གཏིང་རིང་པོ་འདུག་ཞིག་འདུག་ད་ང་ཚོ་གཞི་ནས་སླེབས་སོང་ཆུ་ག་ས་དེ་ལ། ཆུ་རྒྱག་ལེ་རེད། ཆུ་ཅིག་རྒྱག་ཁ་ན་ཕུར་བོ་ཚོ་ང་སྟོན་ལ་སུ་པོ། ཆུ་ཅིག་རྒྱག་དེ་ཆུ་དེ་དེ་བ་ལེན་ཡག་པོ་འདུག་ཡོ། ཆུ་གཏིང་རིང་པོ་ཆེ་ཆུ་རྒྱག་ས་ཡག་པོ་འདུག་འོ་ཆུ་བ་ས་ལེ་ཡིན་པ། ཆུ་ཅིག་རྒྱག་ཨ་ནི་ལོ་འགྲོ་ཡི་ཉིན་བ་ས་འགྲོ་ར། ད་ས་ཉ་ཆུ་རྒྱག་ནི་རེད་ཤག་ཡ་ཡ། ཨོ་ཆུ་རྒྱག་ས་སོ་ད། ཆུ་ཚ་པོ་ཅིག་རྒྱག་ཆུ་སྐྱིད་ཞུ་འདུག་ཆུ་གྲང་མོ་གྲང་མོ། ད་ཆུ་11་ཟིན་ཤག་ད་དེ་རིང་གི་ཉི་མ་ཐ་མ་དུ་རེད། ཆུ་ཞིག་རྒྱག་ཉིན་གུང་ས་ཆུ་ཞིག་རྒྱག་ལས་ཁ་སོ་ཡིན་ད། ཨ་ལོ་འགྲོ་ཡི་དེ་མི་ཡོང་གོ་ལི་འདུག་མི་ཡོང་གོ་ལི་མི་འདུག་ད་མི་ཡོང་གོ་ལི་ཤི། ཨོ་ཁེ། ད་བ་རན་འདུག་ཤེ་བ་རན་ཟེར། ཆུ་ཡིན་ལ་ཁ་ཤུ་ཀུམ་སྐེ། ཨོ་ར་བ་རན་ཡོང་བ། ད་དང་ད་དང་། ཨའི་སི་ཉོ་འགྲོ་ཨའི་སི་ར་མ་སོ་ད་ཉག་དེ་ཡོད་དེ། ཁྱིམ་ནང་གི་མ་ཉག་དེ་ཡོད་དེ་མི་ཚང་སྦག་སྦག་སྦྱངས་ནས་ཤོག་ང་ཚོ་བསྡད་དེ་ག་ལ་ཨ་ས་ཆུ་རྒྱག་ཨའི་སི་ཉོ་འགྲོ་ཨའི་སི་ར་མ་སོ་ད་རིང་འདི་རེད་ག་ལ་རྒྱ་གར་ཞིག་བོ་ཊིང་ཡིན་ས་ར། བོ་ཊིང་དུ་རེད་ཤག་ཨ་ནི་པ་ལམ་པུར་གོ་གེ་ཤག་ཚང་མ་ཨ་ནི་བེད་སྤྱོད་ཐེབས་མ་སོང་། ཨ་ནི་ཇུས་ཞིམ་པོ་ཞིག་བཏུང་ལེ་ཡོ། ཇུས་ག་རེ། ཁྲི་པའི་ཚ་བ་སེ་ཇུས་ཞིག་བཏུང་ལེ། མོ་སམ་བི་ཇུས་པི་ལ་དོ། མི་འདུག་ཨ་ཤིང་ན། མོ་སམ་བི་ག་འོ་ནི་ཡ་ཡ། པུ་ཏི་ན་རེད་ཁོ་པུ་ཏི་ན་རེད། མོ་སམ་བི་མ་རེད། ཡ་ཡ། དེ་ཡིན་ན་བཏང་རེད་ཁོ་རང་། པར་དུ། ཉུང་ཁ་ལག་སྦྱིན་བདག་སྦྱིན་བདག་སྦྱིན་བདག་ལ་སྦྱིན་བདག་ལ། དེ་བསོད་ནམས་ལ་རེད། སིབ་ཁུ་བ། ཆེ་མེད་མང་འདུག་པ། ཆེ་མེད་འོ་དེ། ད་ཅ་མོ་ཆེ་མེད་མང་པོ་ལ་ཆེ་མེད་ད་སེང་སོ་མི་འདུག་གི། ཁོང་ཚོས་གླ་དེ་དོན་དག་ཆེ་མེད་མིན། དེ་ལ་སྐྱོ་རུ་ཞུ་ན། ཚང་མ་ཤ་ཆེན་སེམས་ཅན་རེད་ཤག་ཤ་ཆེན་སེམས་ཅན། ཤ་སེང་ཡིན་རེད་ཤག་འོ་ད་ང་ཚོ་དེ་རིང་གི་ནི་པིག་ནིག་གི་ད་ཆུ་ལ་སི་རྒྱག་འགྲོ་རེད། ནི་བུ་ཚང་མ་ལ་མ་ལི་དོན་ཚང་མ་སྐད་ཆུ་ར་ད་པིག་ནིག་ག་འདྲ་བྱུང་ཡོད་མེད། ད་སྤུ་གུ་ཚང་མ་ཚོ་ཆུ་རྒྱག་ལེ་རེད། ལེ་པན་ཏི་ལ་ཁོང་ཚོ་དོ། བེད་ནོ་ཚུར་དུ་བ་ཀི་མ་རྒྱུ་དོ། རྒྱ་མ་ལི་དོ། ཨ་རེ། བཟང་པོ། མགོན་པོ། བསྟན་བསོད་ནམས། རྒན་ལགས་ད་དེ་རིང་གི་ནི་ད་མི་ཚེ་ཁང་གི་ད་པིག་ནིག་གི་ལ་སི་གི་ནི་ད་ཆུ་རྒྱག་དེ་ཚོ་ནི་ད་མཉམ་དུ་འཚོ་བ་ཤེས་ད། འཚོ་བ་དེ་ད་ང་ཚོ་དེ་རིང་པིག་ནིག་ག་འདྲ་བྱུང་སོང་ད། ཡག་པོ་བྱུང་སོང་། དཀའ་ལས་དཀའ་ལས་འཕྲད་སོང་། དཀའ་ལས་དེ་ཁེལ་དགོས་ཤིག་མི་འདུག་ཚང་མ་ཨ་འདྲའི་མཉམ་ཞུགས་བྱས་རྗེས་སྐྱིད་པོ་འདྲ་བོ་བྱུང་སོང་། རེད། ད་འདི་ཐ་མ་འདི་ལ་ཆུ་རྒྱག་ག་ལེ་ར། ད་དེ་རིང་མ་གཞི་ས་ཆ་མཐོང་མ་ས་ཆ་འདི་ཁེ་བཟང་ལེན་ད་ཏག་ཏག་ཡིན་བསམ་གྱི་འདུག་ས་ཆུ་འདི་ཡས་སྙིང་རྗེ་བོ་བྱས། ནི་གཙང་མ་ཡང་འདུག་ར། ནི་གནམ་གཤིས་ཚ་བོ་བྱས། དཔེ་སྐྱིད་འོང་ས་རེད། ལགས་སོ། འགྲོ་བ་ནི་འདུག་འགྲོ་ངེས་ཡོད་པ་འདུག་སོང་བསྟན་བསམ་གྱི། དེ་བ་དོ། Geologist ལ་གི་ཟེར་ད། ང་ཚོ་མི་ཚེ་ དེ་བསམ་བསམ་མ་ཤེས་མི་འདུག་མི་པིག་ནིག་ལ་ཡོ། ཨིན་ཊར་བིའུ་རེད། ཨིན་ཊར་བིའུ། ཨིན་ཊར་བིའུ་རེད། ད་སྒྲིག་ཆས་ཁྱོད་འཚོ་བ་ཤེས་ད་པིག་ནིག་སླེབས་ནས་ད་ཁ་རོ་ད་2025་25་26་གི། ད་2026་གི་པིག་ནིག་གི་འཚོ་བ་ཤེས་ད། ད་དེ་རིང་ཉི་མ་བཟང་པོ་ཞེ་པོ་ཞིག་འདུག་སྐད་ཆ་ཞིག་སྐད་གོ་མ་རེད་ད། ད་གོ་མ་རེད། ཉི་མ་བཟང་པོ་ཞེ་པོ་ཞིག་འདུག་འོ་ནས་ཤེས་ད། མི་སོང་ཞིག་ད་སྐད་ཤེས་ད། ད་དེ་རིང་ཉི་མ་བཟང་པོ་ཞེ་པོ་ཞིག་འདུག་ད། དགེ་རྒན་དང་སློབ་ཕྲུག་མང་པོ་ཞིག་ད་ཚང་མ་མཉམ་ད་དེ་ལ་སྐྱིད་པོ་བཏང་ག་ལིང་ག་སླེབས་འདུག་ད། དེ་ནས་ ང་ཚོ་ཚང་མ་དེ་ལ། ད་ང་རང་གི་དེ་ལ་ཚོར་བ་བཤད་པར་ཆ་བཞག་ན་ཡ། སྐྱིད་པོ་སྐྱིད་པོ་འདུག་ད་ཡང་སེམས་པ་ལྷོད་ལྷོད་ཞིག་ཡ། ཡ་ད་ཆུ་བརྒལ་ནས་ལས་ཡ་ཅིག་ཡ། སེམས་པ་ཅིག་ཁོ་རང་ཚོ་ཞིག་ན་ད་ར་ཤན་མ་རེད། ཡིན་ནའི་ད་ཁོ་རང་གི་བོད་སྐད་ད་ང་ཚོ་ཁ་ལོར་ད་བོད་ཕྲུ་གུ་ཧ་ལམ་ད་20་80་རེ་ལྷག་ནི་ཁོ་རང་གི་ད་བོད་སྐད་ཡག་གི་རེད། རེད་མ་རེད་ར། མ་རེད་མ་རེད། མ་རེད་ཡོ། ཨ་ནི་རེད་ད་ཆུ་ཞིག་རྒྱག་ར། སེན་ཅ། ཝ་ནེ་ཤ། ཨ་བེ། ངོ་ཧ་བན་ཀམ་པུ་དུ་སོང་ནས་ཡོད་དེ་ཅིག་ཡེ་དུ་ཡོ། ཡེ་དུ་ད་ཧམ། ཡ་ཡིན་ན་ཡེ་ཀོན་ཊི་ནིའུ་ཡིན་ན་ཧམ། འདྲ་ཡ་མར་གི་ར། ཚ་རེ། ཨོ་ཁེ། ད་ཐེངས་ཀྱི་སྨན་རྩིས་ཁང་2026པིག་ནིག་རྫོགས་སོང་། ཧ་ཅང་སྐྱིད་པོ་བྱུང་སོང་། ཨོ་དེ་ད་ལ་སི་ང་ཚོ་2026པིག་ནིག་གི་ནི་མེ་མོ་རི་ཞིག་པར་ལེན་རེད། རེད་མ་རེད། དེ་དགོང་པོ་ཁོ་རང་ད་ནི་གོ་བ་རེད་ད། ཨ་རེ། ཨ་རེ་རེད། ད་ཡོད་ལ་ཤེས་ཡོད་ལ་ཤེས་ཡོད་ལ་ཤེས། ལ་རེད་པ་དོ། ཨོ་རང་འདོད་པ་ཁྱོད་རང་འདོད་པ་ཞིག་ཁ་ཤས་པོ་ས་དེ། བོང་ཅིག་གེ་དང་བག་ཡ་ལ། ལག་པ་རྣམས་ཀྱིས་ལག་པ་རྣམས་ཀྱིས་སྒང་ནས། གོ་རྡོ་རྗེ། ཝེ་པོ་སི་ཊི་ཝེ། ཡ་ཡ་ཡ། ཨོ་ད་ང་ཚོ་པིག་ནིག་རྫོགས་རེད་ད་ལོ། རྫོགས་རེད་ལ། སྤེན་པ། ཀམ་བསྟན་འཛིན། ཨོ་འདི་ཨོ་འདི་སུ་ཡིན་སོ་རེད། ཐབས་མཁས། ཚང་མ་གདོང་སྟོན་འོ་ར། ཚང་མ་ཧ་གོ་ར་ད་ད་ལོ་འདི་ག་འདི་མི། འདི་མགོན་པོ། ཨ་ནི་རྡོ་རྗེ། ཨ་ནི་རིན་ཆོས་གྲགས། རབ་རྒྱས། ཐུག་ཐུག་ཁོ་མ་ར། ཀམ་བསོད་ནམས། བསྟན་བསོད་ནམས། པཱན་ཏེ། ཨ་ནི་བུ་མོ་གཉིས། བསྟན་འཛིན་པི་ཀི་ལགས་དང་ཨ་ནི་བསྟན་འཛིན་བཟང་མོ་ལགས། ཁོང་གདོང་བིག་འདུག་ཨ་ནི་འདི་རེད་ཤག་ད།